ཡོན་ཏན་བསྔགས་པའི་ལེའུ། གང་ཞིག་རབ་ཏུ་བྱུང་ན། དེའི་བསོད་ནམས་ནི་རབ་ཏུ་མང་སྟེ། བདག་གི་བུའམ་བུ་མོའམ། བྲན་ཁོལ་ལས་གང་ཡང་རུང་བ་རབ་ཏུ་བྱུང་བར་སྣང་ངམ། བདག་ཉིད་རབ་ཏུ་བྱུང་ན། དེའི་བསོད་ནམས་ནི་དཔག་ཏུ་མེད་དོ། གང་ཞིག་སྦྱིན་པ་བྱས་པའི་བསོད་ནམས་དེ་ནི་སྐྱེ་བ་བཅུ་ཡི་བར་དུ་ལོངས་སྤྱོད་མྱོང་བར་འགྱུར་ཏེ། གནམ་རིམ་པ་དྲུག་གི་ལྷར་ཡང་། ཡང་དང་ཡང་དུ་ལན་1000་སྐྱེ་བ་ལས། མི་གཅིག་རབ་ཏུ་བྱུང་ངམ། བདག་ཉིད་རབ་ཏུ་བྱུང་ན་བསོད་ནམས་འདི་ནི་སྔ་མ་ལས་ཀྱང་མཆོག་ཏུ་ཆེའོ། དེ་ཆི་ཟིག་རེད་ཟེར་ན། སྦྱིན་པ་བྱས་པའི་བསོད་ནམས་ནི་ཟད་པའི་མཐའ་ཡོད་དེ། རབ་ཏུ་བྱུང་བའི་བསོད་ནམས་ནི་དཔག་ཏུ་མེད་ཅིང་མཐའ་མེད་དོ། གཞན་ཡང་ཚུལ་ཁྲིམས་སྲུང་བའི་ཡོན་ཏན་ནི། མངོན་པར་ཤེས་པ་ལྔ་དང་ལྡན་པའི་དྲང་སྲོང་དང་། མཐོ་རིས་ཀྱི་ལོངས་སྤྱོད་ཚང་བའི་འཇིག་རྟེན་གྱི་བར་དུ་མྱོང་བར་འགྱུར་གྱི། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བའི་བསོད་ནམས་ནི་འདི་བསམ་གྱིས་མི་ཁྱབ་སྟེ། མྱ་ངན་ལས་འདས་པའི་བར་དུ་བསོད་ནམས་དེ་ནི་ཟད་མི་ཤེས་པ་ཟིག་རེད། གལ་ཏེ་ཁ་ཅིག་གིས་རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན། མཐོ་ཚད་33་ལ་ཐུག་པར་བྱས་པའི་བསོད་ནམས་ཀྱིས་ཀྱང་རབ་ཏུ་བྱུང་བའི་བསོད་ནམས་ཙམ་མི་ཕོད་གི། དེ་ཅིའི་ཕྱིར་ཞེ་ན། རིན་པོ་ཆེ་སྣ་བདུན་གྱི་མཆོད་རྟེན་ནི་གླེན་པ་མ་རུངས་པ་དག་གིས་བཤིག་གཏོང་རྒྱུ་ཡོད་གི། རབ་ཏུ་བྱུང་ནོ་གི་བསོད་ནམས་འདི་བཤིག་རྒྱུ་མེད་གི། དགེ་བའི་ཆོས་འདོད་ན་སངས་རྒྱས་ཀྱི་ཆོས་མ་གཏོགས་པ་འདི་ལས་ལྷག་པའི་ཆོས་གཞན་པ་མེད་གི། དཔེ་བཞག་ན། ལོང་བ། ལོང་བ་ཟེར་ན་ཞ་ར་ཟིག་གོ་གི། ལོང་བ་100་ཡི་མིག་མིག་ཟེར་གོ་ནི་མྱིག་རེད་གོ། སྨན་པ་མཁས་པ་ཞིག་གིས་ཕྱེས་ཏེ་ཅིག་ཅར་མཐོང་བར་བྱས་པ་དང་། གཞན་ཡང་མྱི་100་ཞིག་མིག་ཕྱིས་བཏང་ནོ། ད་མྱིག་ཁོག་གི་བླངས་བཏང་ནོའམ། འདི་མོ་ཟིག་མཐུ་དང་ལྡན་པ་ཟིག་གིས། མྱི་10000་གི་བར་དུ་མྱིག་དེ་ཕྱིར་ར་བྱིན་བཏང་ན། དེ་ལས་ཐར་གི་བཅུག་བཏང་ན། མྱི་འདི་གཉིས་ཀྱི་བསོད་ནམས་ནི་དཔག་ཏུ་མེད་པ་ལོས་ཡིན་འདྲ། འོན་ཀྱང་རབ་ཏུ་བྱུང་ངམ། བདག་རབ་ཏུ་བྱུང་བའི་བསོད་ནམས་ཀྱི་ཚད་ནི། འོ་དེ་ར་མི་འདང་གི། དེ་ཅིའི་ཕྱིར་ཞེ་ན། དེ་གཉིས་ཀྱིས་དེ་དག་གི་མིག་བྱིན་པ་ནི། འདི་འཇིག་རྟེན་གྱི་ཕན་པ་དང་བདེ་བ་ཙམ་ཐོབ་ནོ་མ་ཟད། ཤ་གི་མྱིག་གི་རང་བཞིན་གྱིས་འཇིག་པའི་རང་བཞིན་ཅན་འདྲ། ཤ་གི་མྱིག་ཟིག་བྱིན་བཏང་ན་ར་ཁིར་ག་རང་བཞིན་གྱིས་འཇིག་འགྱོ་ནོ་གི་རང་བཞིན་འདྲ། གཞན་ཡང་རབ་ཏུ་བྱུང་ངམ། བདག་རབ་ཏུ་བྱུང་ན། གཅིག་གིས་གཅིག་བསྟན་ཅིང་དྲང་བས། གཅིག་གིས་གཅིག་ལ་རབ་ཏུ་བྱུང་བའི་ཆོས་བསྟན་ནས་སེམས་ཅན་གཅིག་གིས་གཅིག་དྲངས་བས། སེམས་ཅན་གྱི་བསྐལ་པའི་མཐར་བླ་ན་མེད་པའི་ཡེ་ཤེས་ཀྱི་ཤེས་རབ་དམ་པ་གི་མྱིག་ཐོབ་པར་འགྱུར་ཏེ། ཤེས་རབ་ཀྱི་མྱིག་ཐོབ་སོང་ན་རང་བཞིན་གྱིས་བསྐལ་པའི་བར་དུ་འཇིག་རྒྱུ་མེད་ནོ། དེའི་བསོད་ནམས་ཀྱིས་ལྷ་དང་མི་ཡི་ནང་ན་བདེ་བའི་ལོངས་སྤྱོད་ཟད་མི་ཤེས་པ་མཐར་ཐུག་པ་མེད་པ་ཡོད་བཞིན་དུ་མྱོང་ཞིང་། མཐར་ཡང་མངོན་པར་རྫོགས་པར་དེའི་བསོད་ནམས་ཀྱིས་ད་སངས་རྒྱས་འགྱུར། དེ་ཅིའི་ཕྱིར་ཞེ་ན། རབ་ཏུ་བྱུང་བའི་ཆོས་ནི། བདུད་ཀྱི་འཁོར་མེད་པར་བྱེད་ཅིང་། སངས་རྒྱས་ཀྱི་གདུང་འཚོབ་པར་བྱེད་དོ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་གོ་གི། སྡིག་པ་མི་དགེ་བའི་ཆོས་མེད་པར་བྱེད་ཅིང་དགེ་བའི་ཆོས་སྐྱེད་པར་བྱེད་གོ་གི། ཁ་ན་མ་ཐོ་བའི་དྲི་མ་མེད་པར་བྱེད་ཅིང་བླ་ན་མེད་པའི་བསོད་ནམས་ཀྱི་ལས་སྐྱེད་གོ་གི། དེ་བས་ན་བཅོམ་ལྡན་འདས་ཀྱི་རབ་ཏུ་བྱུང་བའི་བསོད་ནམས་ནི། རི་རབ་ལྷུན་པོ་བལྟས་ན་ར་མཐོ་གི། རྒྱ་མཚོ་བལྟས་ན་ར་གཏིང་ཟབ་སྟེ། ནམ་མཁའ་བལྟས་ན་ར་རྒྱ་ཆེ་གི་གསུངས་ཟིག། གལ་ཏེ་སུ་ཟིག་རབ་ཏུ་བྱུང་བའི་གེགས་དང་བར་ཆད་བྱས་ཏེ། བསམ་པ་ལྟར་འགྲུབ་གི་མ་བཅུག་ན། དེའི་ཁ་ན་མ་ཐོ་བའི་ལས་ཤིན་ཏུ་ལྗིད་མོ་རེད། དཔེ་འཇོག་རྒྱུ་ན། མྱི་ཟིག་མུན་པའི་ཁྲོད་དུ་སོང་ན། ཅི་ཡང་མི་རིག་མི་མཐོང་ནོ་ལྟར་དུ། དེའི་སྡིག་པའི་རྣམ་པར་སྨིན་པ་ཡང་མུན་ནག་དེ་དང་འདྲ་སྟེ། ཤིན་ཏུ་མི་སྣང་བའི་མུན་པ་ནག་པོས་སེམས་ཅན་དམྱལ་བའི་ཡུལ་ཁམས་སུ་ལྷུང་བས། དཔེ་བཞག་ན། རྒྱ་མཚོའི་ནང་དུ་ཆུ་བོ་དང་ཆུ་ཕྲན་ཐམས་ཅད་འབབ་གོ་ནོ་ལྟར་དུ། མྱི་དེའི་སྡིག་པའི་རྣམ་པར་སྨིན་པ་ཡང་དེ་དང་འདྲ་སྟེ། ཉེས་པ་ཐམས་ཅད་དེའི་ལུས་འདི་འགྱོ། དཔེ་བཞག་ན། རི་རབ་ལྷུན་པོ་ནི། བསྐལ་པའི་མྱེ་བྱུང་ན། ལྷག་མ་མ་ལུས་པར་ཚིག་འགྱོ་ནོ་ལྟར་དུ། སེམས་ཅན་དམྱལ་བའི་མྱེ་གིས་ཚིག་ནས། དེའི་སྡིག་པ་ཅན་དེ་ལྷག་མ་མ་ལུས་པར་ཚིག་འགྱོ་ནོ་ཡང་དེ་དང་འདྲ་གི། གཞན་རབ་ཏུ་བྱུང་བར་སྣང་ངམ། གལ་ཏེ་བདག་རབ་ཏུ་བྱུང་ན་དེའི་བསོད་ནམས་ནི་ཤིན་ཏུ་ཆེ་གི། རབ་ཏུ་བྱུང་བ་ནི་མདོ་སྡེའི་ཆུ་བོ་ཡོངས་སུ་དག་པའི་ཀུན་ནས་ཉོན་མོངས་པའི་དྲི་མ་ཐམས་ཅད་བཀྲུས་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྡུག་བསྔལ་ཡོངས་སུ་ཟད་ནས་མྱ་ངན་ལས་འདས་པའི་རྒྱུ་གི་ལོག་འགྱུར། འདུལ་བའི་རྐང་བའི་ཚུལ་ཁྲིམས་ཡོངས་སུ་དག་པས་ ས་ཆ་འཁྱག་ཅིང་། ཆེས་མངོན་པའི་མིག་གིས་འཇིག་རྟེན་གྱི་དགེ་བ་དང་སྡིག་པ་ལ་ལྟ་ཞིང་། ཡིད་བཞིན་དུ་འཕགས་པའི་སངས་རྒྱས་ཀྱི་ལམ་བརྒྱད་ལ་འགྲོ་སྟེ། མྱ་ངན་ལས་འདས་པའི་ཆེད་དུ། ད་བླ་ན་མེད་པའི་ལམ་ལ་ཕྱིན་དགོས། དེ་བས་ན་རྒན་པོའམ་གཞོན་ནུ། རབ་བྱུང་ངམ། རབ་ཏུ་བྱུང་བར་སྣང་ངམ། བདག་རབ་ཏུ་བྱུང་ན། ད་དེའི་བསོད་ནམས་དེ་མཆོག་ཏུ་གྱུར་པ་ཟིག་ཆེ་གི། དེའི་ཚེ་ན་བཅོམ་ལྡན་འདས་རྒྱལ་པོའི་ཁབ། ཀ་ལན་ད་ཀ་གནས་པ་འོད་མའི་ཚལ་ན་བཞུགས་འདུག། དེའི་ཚེ་དེ་རྒྱལ་པོའི་ཁབ་ན་ཁྱིམ་བདག་དཔལ་སྐྱེས་ཟེར་རྒྱུ་ཟིག་ལོ་100་ལོན་འདུག་ནི་ཟིག་གི། ད་རབ་ཏུ་བྱུང་ན་བསོད་ནམས་ལྟད་མོ་ཆེ་ནོ་གི་ཡོན་ཏན་འདི་དག་ཚད་མེད་པར་ཁུར་གི་གོ་ནས། ད་ཁུར་གི་ཁོག་ག་ཤར་ཟིག། བདག་ཅིའི་ཕྱིར་དུ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་མི་འབྱུང་སྙམ་དུ་བསམ་ནས། ཁུར་གི་ཡུལ་གི་ཆུང་མ་ར་བུ་དང་། བྲན་ཁོལ་ལ་ང་ནི་རབ་ཏུ་བྱུང་རྒྱུ་ཡིན་ཟེར་བཤད་ནོ། མྱི་དེ་ལོ་100་བུད་དོ་ནི་ར་རྒས་འཁོགས་གི་ལོག་གི་ཁྱིམ་ན་དགོས་གི་མེད་གི། ཐམས་ཅད་ཀྱིས་ཁྱོད་རབ་ཏུ་བྱུང་ན་འགྲིག་གི་ཟེར་ནས། དེ་བཟའ་མི་ཡོངས་རྫོགས་དེ་དགའ་ཡི། མྱུར་དུ་འགྲོ་བའི་རིགས་ཀྱི་དུས་ལ་བབ་པོ་ད་ཁྱོད་མྱུར་བ་མྱུར་དུ་སོང་ཟེར་ནས། དེ་ནས་ཁྱིམ་བདག་དཔལ་སྐྱེས་ཟེར་རྒྱུ་དེ། ཁྱིམ་ནས་བྱུང་སྟེ་འོད་མའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ན་རབ་ཏུ་འབྱུང་བར་གསོལ་དུ་སོང་ཟིག། འོད་མའི་ཚལ་ཟེར་རྒྱུ་དེ་སོང་དུས། ད་དཔལ་སྐྱེས་ཟེར་རྒྱུ་དེས་སངས་རྒྱས་བཅོམ་ལྡན་འདས་ལ། ཐུགས་རྗེ་ཆེན་པོ་ལྷ་དང་མི་ལ་ཕན་པའི་དོན་རྒྱས་པར་མཛད་པ་གང་ན་བཞུགས་དོ་ནི་རེད་ཟེར་དྲིས་ཟིག། དགེ་སློང་ཐམས་ཅད་ཀྱིས་སངས་རྒྱས་བཅོམ་ལྡན་འདས་རྣམས་ནི་འགྲོ་བ་མང་པོ་ལ་ཕན་འདོགས་རྒྱུའི་ཆེད་དུ་ཕྱོགས་གཞན་ན་རྒྱུ་ཞིང་གཞན་དུ་གཤེགས་སོ། འདི་ན་མི་བཞུགས་གི་ཟེར་བཏང་ཟིག། ཁྱིམ་བདག་དེས་དགེ་སློང་རྣམས་ལ། སངས་རྒྱས་སྟོན་པ་ཆེན་པོའི་མཁས་པ་དང་ཤེས་རབ་ཏུ་ལྡན་པའི་མཆོག་སུ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་གི། ད་ཐམས་ཅད་མཁྱེན་པ། མཁས་པའི་དབང་པོ་ཤེས་རབ་དང་ལྡན་པ་ཐམས་ཅད་ཀྱི་མཆོག་སུ་རེད་ཟེར་དྲིས་དུས། དགེ་སློང་རྣམས་ཀྱིས་བཙུན་པ་ཤཱ་རིའི་བུ་རེད་ཟེར་ཟིག། རྒན་པོ་དེ་ལག་པ་འཁར་བ་ལ་བརྟེན་ནས་ཤཱ་རིའི་བུ་གང་ན་ཡོད་སོ་དེ་སོང་ཟིག། དེ་ནས་འཁར་བ་ཐང་ང་བཞག་བཏང་ངས་ཤཱ་རིའི་བུ་གི་སྐུ་མདུན་གྱི་ཕྱག་འཚལ་ཡས་ཁྱིམ་བདག་དཔལ་སྐྱེས་ཀྱིས་ཡ་ར་ཞུས་ཟིག། བཙུན་པ། བདག་རབ་ཏུ་འབྱུང་བར་གནང་ཞིག། ད་ཁོ་རབ་ཏུ་བྱུང་རྒྱུ་ཡིན་གནང་བ་ཟིག་སྩོལ་ཟེར་དུས་བཙུན་པ་ཤཱ་རིའི་བུ་གིས་བརྟགས་ན། ཁྱིམ་བདག་འདི་རྒས་པས་ད་རྒས་རྒྱུ་མང་སོང་ཟིག་ལོ་100་བུད་བཏང་ཡས། ད་སློབ་པའམ་བསམ་གཏན་དང་དགེ་འདུན་གྱི་ལས་བྱ་བ་ཐམས་ཅད་ལ་སེམས་ཉམས་སོང་བས་བྱ་བ་ཆི་ཟིག་བསྒྲུབ་ན་མི་ནུས་གི་སྙམ་ནས། ད་ཕྱིར་ར་འདི་ཟེར་ཟིག། ཁྱོད་ཕྱིར་སོང་ཞིག། ཁྱོད་ནི་རྒས་འཁོགས་ཏེ། ཁྱོད་རྒས་རྒྱུ་མང་སོང་ཟིག། ད་རབ་ཏུ་བྱུང་རྒྱུ་གི་དུས་ཚོད་འདའ་སོང་ཟིག། ད་རབ་བྱུང་བསྒྲུབ་ན་མ་གི་ཟེར་འདུག། དེ་ནས་ཁྱིམ་བདག་དཔལ་སྐྱེས་དེ་མཐར་གྱིས་འོད་སྲུང་ཆེན་པོ་ར། ཨུ་བ་ལི། མ་འགགས་པ་ལ་སོགས་པ་སྒྲ་ཆེན་པོ་དེ་དག་ཀུན་གྱི་དྲུང་དུ་སོང་བས། ང་རབ་ཏུ་བྱུང་རྒྱུ་ཟེར་གསོལ་བ་བཏབ་པ་ལས། དེ་དག་ཐམས་ཅད་ཀྱིས་ཁྱོད་སྔོན་ན་སུའི་སྐུ་མདུན་ན་སོང་བས་གསོལ་བ་ཨེ་བཏབ་ཟེར་དུས། ང་སྔོན་ན་བཙུན་པ་ཤཱ་རིའི་བུ་ལ་གསོལ་བ་འདེབས་གི་སོང་ནས་ཟེར། འོ་ན་ཤཱ་རིའི་བུ་གིས་ཆི་གསུང་གི་ཟེར་ན། ད་ཁྱོད་རྒས་འཁོགས་ཏེ་ལོ་ལོན་རྒྱུ་མང་སོང་བས་དུས་ཚོད་འདའ་སོང་ཟིག། ད་རབ་ཏུ་བྱུང་ན་མི་རུང་གི་གསུང་གི། དེ་དུས་དགེ་སློང་དེ་དག་གིས་གསུངས་ཟིག། ཤཱ་རིའི་བུ་ལྟ་བུ་མཁས་པ་དང་ཤེས་རབ་ཀྱི་མཆོག་དེས་ཀྱང་ཁྱོད་རབ་ཏུ་བྱུང་རྒྱུ་གནང་ང་མ་བྱིན་ན། བདག་ཀྱང་དེ་དང་འདྲ་སྟེ། ད་ཁྱོད་གནང་ང་སྟེར་རྒྱུ་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན། སྨན་པ་མཁས་པ་གིས་སྨན་དཔྱད་ལ་མཁས་པའི་ནད་པ་བརྟགས་ནས། དེས་སྨན་དཔྱད་མི་བྱེད་པར། ད་ཁྱོད་ཤི་རྒྱུ་རེད་ཟེར་དཔུང་བཏང་ན། སྨན་པ་ཆུང་ངུ་དག་གིས་ཀྱང་། ཨོ་ད་སྨན་པ་དེ་མོ་མཁས་པ་ཆེན་པོ་ཟིག་གིས་དེ་ཤི་རྒྱུ་རེད་ཟེར་བཏང་དུས་བདག་ཅག་ལ་ཡང་ཐབས་མེད་གི་ཟེར་ནོ་ལྟར་དུ། དེ་ལ་ངེས་པར་འཆི་བའི་མཚན་མ་ཡོད་ནས་ན་བསམ་ནས་རྟོགས་པའི་ཕྱིར་རོ། ཤཱ་རིའི་བུ། བློ་དང་ལྡན་པ་རྣམས་ཀྱིས་མ་གནང་ན་དགེ་སློང་གཞན་ཡང་དེ་དང་འདྲ་སྟེ་ད་གནང་བ་མེད་དོ་ཟེར་ཟིག། ཁྱིམ་བདག་དེས་དགེ་སློང་རྣམས་ཀྱིས་རབ་ཏུ་འབྱུང་བར་མ་གནང་བས། དེ་ནས་འོད་མའི་ཚལ་ནས་ཕྱིར་ཡོང་བས། སྒོ་གི་ཐེམ་པ་གི་བསྡད་བཞག་གིས་སྐད་ཆེན་པོ་བྱུང་སྟེ་སྨྲེ་སྔགས་བཏོན་ནས་ངུས་ཟིག། བདག་ཐོག་མ་སྐྱེ་བ་ནས་བཟུང་སྟེ། ནག་ཉེས་པ་ཆེན་པོ་ཟིག་མ་བྱས་ན་ང་ཅིའི་ཕྱིར་བདག་རབ་ཏུ་འབྱུང་བར་མི་གནང་ནི་ན། ཨུ་བ་ལི་ལྟ་བུ་འདྲེ་མཁན་ལས་བྱུང་བ་དང་མྱི་དེ་ལྟ་བུ་ཕྱག་དར་བ་ངན་སྐྱུགས་འདོར་བ་ལས་བྱུང་བ་དང་། དང་པོ་བདུད་སོ་འཕྲེང་ཅན་ལྟ་བུ་མྱི་གྲངས་མེད་པ་གསོད་མཁན་དང་། ད་འོང་ཨ་སི་ཀི་ལྟ་བུ་མི་རྒོད་མ་རུངས་པ་དེ་དག་ལ་སོགས་པ་ཡང་རབ་ཏུ་བྱུང་ན་ཆོག་གི། བདག་ལ་དེ་ལས་ལྷག་པའི་ཉེས་པ་ཆི་ཟིག་ཡོད་ནས་ན། ད་རབ་ཏུ་འབྱུང་བ་མ་གནང་ན། ནས་བཅོམ་ལྡན་འདས་དེའི་དྲུང་དུ་གཤེགས་ཏེ། ད་རབ་ཏུ་འབྱུང་བ་མ་གནང་ན་ང་ཐབས་མེད་གི་ཟེར་ཁིར་གི་ངུ་གོ་དུས། སངས་རྒྱས་བཅོམ་ལྡན་འདས་རྫུ་འཕྲུལ་གི་སྐད་ཅིག་གིས་དེའི་དྲུང་དུ་ཕེབས་པས། སྐུ་མངོན་པར་བསྟན་ནས། འོད་ཟེར་གྱིས་ལྷང་ངེ་ལྷམ་མེ་གསལ་ལེ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི། བརྒྱ་བྱིན་ལྷའི་དབང་པོ་རིན་པོ་ཆེ་སྣ་བདུན་གྱི་རྒྱལ་མཚན་ལྟར་མངོན་པར་དུ་གཤེགས། ཁྱིམ་བདག་དཔལ་སྐྱེས་ལ་གསུངས་ཟིག། ཁྱོད་ཅིའི་ཕྱིར་དུ་ངུ་གོ་ནི་ཡིན་ཟེར་ཟིག། དེ་དུས་ཁྱིམ་བདག་དེས་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ལྟ་བུ་གཞན་དང་མི་འདྲ་བ་ཐོས་ནས་རབ་ཏུ་དགའ་མགུ་རུང་བ་ནི། ཞ་ཡི་གི་ཕ་མ་མཐོང་བ་ཙམ་དུ་དགའ་སྟེ། མགོ་རྐ་ལག་ལྔ་ས་བཙུགས་གིས་སངས་རྒྱས་ལ་ཕྱག་འཚལ་ཡི་ཡར་འདི་ཞུས་ཟིག། སེམས་ཅན་གྱི་ནང་ན་མི་འགུམ་པ་དང་མི་རྒོད་སྦྱིན་པ་དང་རྫུན་དུ་སྨྲ་བ་དང་། སྐུར་ལན་འདེབས་པའི་མ་རབས་དག་ཀྱང་རབ་ཏུ་བྱུང་ན། བདག་འབའ་ཞིག་རབ་ཏུ་བྱུང་མི་ཆོག་པའི་སྡིག་མཆིས་ན། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་འབྱུང་བར་མ་གནང་ན། བདག་གི་ཁྱིམ་མི་གང་གི་མི་ཡང་བདག་རྒས་འཁོགས་པའི་སྐྱོ་བར་གྱུར་ཏེ་དགེ་བ་མེད་དོ་ཞེས་མཆི་བས། ད་ང་རབ་ཏུ་ཅིག་བྱུང་གི་མ་ཞིག་དེ། བདག་གི་ཁྱིམ་གྱི་མྱི་ཐམས་ཅད་ལ་ང་དགོས་མཁོ་མེད་གི། གལ་ཏེ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་འབྱུང་བར་མ་གནང་ན། སླར་ཁྱིམ་དུ་མཆིས་ཀྱང་། གདོན་མི་ཟ་བར་ཐེ་ཚོམ་མེད་པར་ང་ཁྱིམ་གྱི་སྒོ་ཕུད་རྒྱུ། དེ་ཡིན་ན་ང་གང་དུ་ཡང་འཆི་སོ་གི་གནས་མེད་གི། འདི་ཉིད་དུ་ཁྱེད་ཀྱི་སྐུ་མདུན་ནས་ངེས་པར་དུ་སྲོག་དང་བྲལ་བར་འགྱུར་རོ་ཟེར་ཟིག། དེ་ནས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་དཔལ་སྐྱེས་ལ་བཀའ་གནང་ཟིག། ནམ་མཁའ་ལ་ལག་པ་བཏགས་པ་ལ། འདི་ནི་རབ་ཏུ་འབྱུང་ངོ་། འདི་ནི་རབ་ཏུ་མི་འབྱུང་ངོ་ཞེས་ངེས་པར་སུ་ཞིག་གིས་བཤད་ཐུབ་གི། ཁྱིམ་བདག་གིས་ཞུས་ཟིག། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོའི་འཁོར་མཁས་པ་གི་མཆོག། སངས་རྒྱས་ཀྱི་འོག་ཏུ་ཆེ་བ་འཇིག་རྟེན་གྱི་དེད་དཔོན་ཤཱ་རིའི་བུ་གིས་བདག་ལ་རབ་ཏུ་བྱུང་ན་མི་ཆོག་གི་གསུངས་པའི་གནང་བ་མ་བྱིན་ད་ཟེར་ཟིག། དེ་ནས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོའི་ཇི་ལྟ་བུ་སྲི་ཞུ་ཆེ་བ་ལ་ཕ་མའི་ཚིག་སྙན་པར་སྨྲ་བ་བཞིན་དུ། ཁྱིམ་བདག་དཔལ་སྐྱེས་དེས་སྤྲོ་བ་སྐྱེས་ནས་འདི་སྐད་ཅེས་བཀའ་གསུངས་ཟིག། ད་ཁྱོད་མྱ་ངན་མ་བྱེད་ཅིག། ངས་ཁྱོད་རབ་ཏུ་འབྱུང་ངོ་། ད་ཁྱོད་རབ་ཏུ་བྱུང་བའི་གནང་བ་སྟེར། ཤཱ་རིའི་བུས་ནི་བསྐལ་པ་གྲངས་མེད་པ་གསུམ་གྱི་བར་དུ་བརྩོན་འགྲུས་སུ་དཀའ་བ་སྤྱོད་ཅིང་། བསྐལ་པ་བརྒྱ་བསོད་ནམས་བྱས་པ་མ་ཡིན། ཤཱ་རིའི་བུ་གིས་སྐྱེ་བ་ཐམས་ཅད་དུ་ཤིན་ཏུ་སྐྱོབ་པར་དཀའ་བ། མགོ་བཅད་པ་དང་མིག་ཕྱུང་བ། རུས་པ་དང་། ཤ་དང་ཁྲག་དང་པགས་པ་དང་། རྐང་བ་དང་ལག་པ་དང་རྣ་བ་དང་། སྣ་བཅད་དེ་སྦྱིན་པ་བྱས་པ་མ་ཡིན། ཤཱ་རིའི་བུས་ནི་སྟག་མོ་ལ་ལུས་སྦྱིན་པ་དང་། མེ་དོང་དུ་མཆོང་བ་དང་། ལྕགས་འཛེར་1000་ལུས་ལ་བརྡབས་པ་དང་། ལུས་ལ་མར་མེ་1000་བཙུགས་པ་མ་ཡིན། ཤཱ་རིའི་བུས་ནི་ཡུལ་དང་གྲོང་ཁྱེར་དང་ཆུང་མ་དང་བུ་དང་བུ་མོ་དང་། བྲན་ཕོ་དང་བྲན་མོ་དང་། གླང་པོ་ཆེ་དང་རྟ་དང་རིན་པོ་ཆེ་སྣ་བདུན་གྱི་སྦྱིན་པ་བྱས་པ་མ་ཡིན། ཤཱ་རིའི་བུས་བསྐལ་པ་གྲངས་མེད་པ་ཐོག་མ་མེད་པ་ནས་སངས་རྒྱས་88000་ལ་བསྙེན་བཀུར་བྱས་པ་དང་། བསྐལ་པ་བར་མ་གྲངས་མེད་པ་ལ་སངས་རྒྱས་99000་ལ་བསྙེན་བཀུར་བྱས་པ་དང་། བསྐལ་པ་ཐ་མ་གྲངས་མེད་པ་ལ་སངས་རྒྱས་ཁྲི་ཕྲག་10་ལ་བསྙེན་བཀུར་བྱས་ཤིང་རབ་ཏུ་བྱུང་ནས། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱས་པ་ནི་མ་ཡིན། ཤཱ་རིའི་བུ་ནི་ཆོས་ལ་དབང་དུ་གྱུར་པ་མ་ཡིན་ན། ཅིའི་ཕྱིར་འདི་ནི་རབ་ཏུ་བྱུང་བར་མི་རིགས་སོ། ཆི་ཟིག་རབ་ཏུ་བྱུང་ན་མི་ཆོག་གོ། ང་སངས་རྒྱས་བཅོམ་ལྡན་འདས་འབའ་ཞིག་ནི་ཆོས་ལ་དབང་མཛད་དེ་ཕ་རོལ་ཏུ་ཕྱིན་པ་དྲུག་གིས་དག་ཅིང་། བཟོད་པའི་གོ་ཆ་བགོས་ནས་བྱང་ཆུབ་ཀྱི་ཤིང་དྲུང་དུ་རྡོ་རྗེའི་གདན་ལ་བཞུགས་ནས། བདུད་ཀྱི་སྡེ་རྣམས་འདུལ་ཏེ་མངོན་པར་སངས་རྒྱས་པའི་ང་དང་མཉམ་པ་མེད་དོ། དེ་བས་ན་ཁྱོད་ངའི་ཕྱི་བཞིན་དུ་ཤོག་དང་རབ་ཏུ་འབྱུང་ངོ་ཞེས་བཀའ་གནང་ནས། བཅོམ་ལྡན་འདས་ཀྱིས་ཐབས་རྣམ་པ་སྣ་ཚོགས་ཀྱིས་ཁྱིམ་བདག་དཔལ་སྐྱེས་ཀྱི་ཡིད་སེམས་ལ་སྤྲོ་བ་སྐྱེ་གི་བཅུག་གིས། ཁྱིམ་བདག་དཔལ་སྐྱེས་མྱ་ངན་ཀུན་ཞི་ནས་རབ་ཏུ་དགའ་བའི་སེམས་སྐྱེས་ཏེ། སངས་རྒྱས་ཀྱི་ཕྱི་བཞིན་དུ་གཙུག་ལག་ཁང་གི་ནང་དུ་བུད་སོང་ཟིག། དེ་ནས་བཅོམ་ལྡན་འདས་ཀྱིས་མོའུ་འགལ་ཡ་ན་ཆེན་པོ་ལ། ཁྱིམ་བདག་འདི་ནི་རབ་ཏུ་བྱུང་ཞིག་ཅེས་བཀའ་སྩལ་ཟིག། ཅིའི་ཕྱིར་ཞེ་ན། སེམས་ཅན་ནི་ལས་གང་དང་མཐུན་པ་དེ་འདུལ་བར་འགྱུར་ཏེ། གང་སངས་རྒྱས་དང་ལས་མཐུན་པ་ལ་ནི་གཞན་གྱིས་འདུལ་བར་མི་འགྱུར་རོ། གང་གཞན་དང་ལས་མཐུན་པ་དེ་ལ་ཡང་སངས་རྒྱས་ཀྱིས་འདུལ་བར་མི་འགྱུར་རོ། ད་རང་རང་གི་ལས་འབྲས་སོ་སོ་ཡིན་ཟེར་གོ་ནོ་ལྟར། གང་ཞིག་ཤཱ་རིའི་བུ་དང་ལས་མཐུན་ན། མོའུ་འགལ་དང་འོད་སྲུང་དང་མ་འགགས་པ་དང་། ན་བུན་ལ་སོགས་པ་ཉེ་གནས་ཐམས་ཅད་ཀྱིས་འདུལ་མི་ཐུབ་གི། དེ་བཞིན་དུ་གང་དང་གང་ལས་མཐུན་པ་དེ་ལ་གཞན་གྱིས་འདུལ་བར་མི་འགྱུར་རོ། སུ་དང་སུ་ལ་ལས་འབྲས་ཡོད་ན་དེས་འདུལ་རྒྱུ་མ་གཏོགས་གཞན་པ་གིས་འདུལ་མི་ཐུབ་གི། དེའི་ཚུལ་མོའུ་འགལ་ཡ་ནས་ཀྱང་། ཁྱིམ་བདག་འདི་ནི་རྒས་འཁོགས་ཏེ། ད་ཁ་ཏོན་སློབ་པ་དང་། བསམ་གཏན་ལ་བཞུགས་པ། དགེ་འདུན་གྱི་ལས་བྱ་བ་གང་བསྒྲུབ་ཀྱང་བྱེད་མི་ནུས་ཏེ། ལས་བྱ་བ་གསུམ་ལས་ཉམས་སོ་སྙམ་དུ་བསམ་ཀྱང་། ད་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་ཞིག་ཟེར་བཀའ་སྩལ་བཏང་ཟིག། ད་ཕྱིར་ར་ལྡོག་ཏུ་མི་རུང་ངོ་སྙམ་དུ་བསམ་ནས། ད་ཁྱིམ་བདག་ཏུ་རབ་ཏུ་བྱུང་གི་ཞིག་གིས་བསྙེན་པར་རྫོགས་སོ། མྱི་འདིས་ཚེ་རབས་སྔ་མ་ལ་ཐར་བར་འབྱིན་པའི་རྒྱུ་ཡང་སྐྱེད། ཆོས་ཀྱི་ལྕགས་ཀྱུས་ཟིན་པ་ནི། ཇི་ལྟར་ཉ་འཁྱིལ་བ་ལ་ཐོག་མ་གདོན་མི་ཟ་བའི་ཕྱིར་འབྱུང་བ་ལྟར་ཐར་བའི་རྒྱུ་ཡང་སྐྱེད། དགེ་བའི་ཚོགས་ཀྱང་བསགས་པས། ཉིན་མཚན་དུ་བརྩོན་འགྲུས་བསྐྱེད་དེ། ཀློག་པ་དང་། འདོན་པར་གོམས་གཤིས་ཆགས་པ། མདོ་སྡེ་དང་འདུལ་བ་དང་ཆོས་མངོན་པ་རྒྱས་པར་ཁོང་དུ་ཆུད་ཅིང་རྟོགས་པར་གྱུར་ནས། རྒས་འཁོགས་པའི་ཚུལ་བཞིན་དུ་རིམ་གྲོ་དང་བསྟི་སྟང་དང་བསུ་སྐྱེལ་དང་བླ་མ་ལ་གསང་བར་སྨྲ་བ་དང་། ད་ཕྱག་འཚལ་རྒྱུ་ར་དུ་ལོ་ལོན་རྒྱུ་མང་སོང་ནོ་གི་མི་ཐུབ་གི། དེ་ལ་དགེ་སློང་གཞོན་ནུ། ད་དགེ་སློང་གི་རྒྱབ་ན་གཞོན་ནུ་ཆུང་ཆུང་སྔར་རབ་ཏུ་བྱུང་འདུག་ནོ། ད་བཞུགས་དུས་ད་སོ་རྒན་པ་རུ། ཁྱིམ་བདག་དཔལ་སྐྱེས་ཀྱི་ཡན་ཆད་ཀྱི་བཞུགས་སྒོ་གི་གྲལ་མཐོ་བ་དག་འདི་སྐད་དུ། འདིའི་དགེ་སློང་རྒན་པོ་འདི། འདོན་མི་ཤེས་ཀློག་མི་ཤེས། ད་སློབ་པ་ལ་བསྙེན་ཏེ་བདག་ལ་བཀུར་སྟི་ཡང་མི་བྱེད། འདིས་ཁོ་ཡན་ཆད་ཀྱི་རྒན་པའོ་གུས་པ་བརྩི་འཇོག་ཡང་མི་ཡེད་གི། དུ་བསམ་མས། དེའི་རྒྱུན་དུ་གཞོན་པ་ཐམས་ཅད་ཀྱིས། ད་རྒན་པོ་ལོ་ལོན་པོ་འཚེ་བ་ཡེ་ལས་ཐུབ་ཚོད་ལས་ཟིག། དེ་ནས་དགེ་སློང་རྒན་པོ་དེས་ཡང་ཁོག་པ་འདི་བསམ་ཟིག། ང་ཁྱིམ་ན་ཡོད་ནི་སྐབས་དེ་ཆུང་མ་དང་བུ་གི་ཐུབ་ཚོད་ལས་གི། ད་རབ་ཏུ་བྱུང་ནས་དེ་ལྟ་བུའི་བག་མེད་པར་གྱུར་སྙམ་ནས་ད་དེ་ལྟ་བུའི་གནས་ཚུལ་ངས་བོར་བཏང་ནི་རེད་བསམ་མས། རབ་ཏུ་བྱུང་ན་ད་ཡང་དགེ་སློང་གཞོན་ནུ་འདི་དག་གི་ཡང་ང་འདུག་གི་མི་འཇུག། ངས་སྔོན་ཉེས་པ་ཅི་ཞིག་བྱས་བཏང་ནས་ན། དུ་བསམ་མས། ད་སེམས་སྡུག་བསྔལ་གྱིས་གདུང་བས། ད་ནི་ང་ཤི་སོང་ན་དགའ་གི་བསམ་མས། ཚལ་དེའི་འགྲམ་ན་ཆུ་ཆེན་པོ་འབབ་པའི་འགྲམ་དུ་སོང་ནས། ཆེ་གེའི་རྒྱབ་ཀྱི་ཧུད་བཏང་ངས། ཤིང་གི་ར་ལག་བཀའ་བཏང་ངས། བུས་མོ་ས་བཙུགས་གས། སྙིགས་ཆུ་ཧུ་ལས། ད་ཁྱིམ་བདག་དཔལ་སྐྱེས་གི་འདི་ཟེར་ཟིག། ཡིད་ལ་དམ་བཅས་ནི། ང་ནི་སངས་རྒྱས་དང་ཆོས་དང་དགེ་འདུན་ཐམས་ཅད་ཡོངས་སུ་སྤང་བྱ་ཡིན་ནི་མིན། ངས་དེ་རིང་ལུས་འདི་འབའ་ཞིག་རང་གི་ལུས་འདི་སྡུག་བསྔལ་གྱི་ཆེད་དུ་གཏོང་རྒྱུ་ཡིན། ང་ཡིས་སྦྱིན་པ་བགྱིས་པ་དང་། ཚུལ་ཁྲིམས་སྲུང་བ་དང་། བརྩོན་འགྲུས་བརྩམས་པ་དང་། མདོ་སྡེ་ཁ་ཏོན་བྱས་པའི་བསོད་ནམས་ཀྱིས། ང་ནི་ལུས་འདི་དང་ཁ་བྲལ་ནས་བཙན་ཞིང་ཕྱུག་ལ་ལོངས་སྤྱོད་དང་ལྡན་པ། འཁོར་ལྡན་པའི་རིགས་སུ་སྐྱེས་ནས། བདག་དགེ་བའི་ཆོས་ལ་འཇུག་པའི་གེགས་མི་བྱེད་ས་ཟིག། དུས་རྟག་ཏུ་དཀོན་མཆོག་གསུམ་དང་འཕྲད་རྒྱུ། དེའི་མི་ཚད་རབ་ཏུ་བྱུང་ཞིང་ཆོས་ལ་ནན་ཏན་ཡེད་རྒྱུ། སློབ་དཔོན་མཁས་པ་ཟིག་ར་འཕྲད་ལས་མྱ་ངན་ལས་འདས་པ་ཡང་སྟོན་པར་ཤོག་ཅིག་ཟེར་ནས། སྐྱེ་བ་གཞུག་མ་སྐྱེས་སོ་སྨོན་ལམ་ཡག་པ་ཟིག་ལྟ་བུའི་ཡིད་དམ་བཅས་ནས། ད་དེ་ན་ཆུ་དྲག་པོ་འབབ་ཅིང་གཏིང་ཟབ་ས་རྦ་ཀློང་འཁྱུག་གོ་ས་ཟིག་ཡོད་སོ། ད་ཐ་ར་གདེང་ཆེ་བཏང་ཟིག། འདིའི་སྐབས་འདི། མོའུ་འགལ་གྱི་བུས་ལྷ་ཡི་མིག་གིས་ངའི་ཉེ་གནས་རྒན་པོ་དེས་ཆི་ཟིག་ཡེད་གོ་ལ་བསམ་མས། ད་སྤྱན་གྱིས་ཅིག་གཟིགས་དུས། བདག་གི་ཉེ་གནས་དེ་ཆུ་ནང་མཆོང་གོ་ནོ་རིག་གི། དེ་ཆུ་ནང་ཐ་ར་མ་ཐུག་གོང་ང་མོའུ་འགལ་གྱི་བུས་རྫུ་འཕྲུལ་གྱི་མཐུ་གིས་བར་སྣང་གི་ཁྱེར་སོང་ཟིག། བར་སྣང་གི་ཁྱེར་རེ་སོང་ཆུ་འགྲམ་དུ་བཞག་སྟེ། ཁྱེད་ཀྱིས་ཟེར། ཁྱོད་ཆི་ཟིག་གི་དོན་དུ་འདི་ཡེད་གོ་ནི་ཡིན་ཟེར་དྲིས་དུས། རྒན་པོ་ངོ་ཚ་ཞིང་ཇི་སྐད་དུ། ད་ཕྱིར་ར་ལོན་ཡོད་པའོ་རང་གི་སེམས་ན་ཡོད་ནོ་བཤད་གཏོང་བ་བསམ་མས། གལ་ཏེ་བདག་གིས་རྫུན་བྱས་ཏེ། རྫུན་བཤད་ལས་སློབ་དཔོན་བསླུས་བཏང་ན། སློབ་དཔོན་བསླུས་བཏང་ནར་སྐྱེ་བ་ཐམས་ཅད་དུ། སྐྱེ་གི་དབང་པོ་མེད་པའི་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། ད་དེ་མོ་ངན་པ་ཟིག་གི་ལུས་ལེན་འགྱུར། ཅི་སྟེ་བདག་གིས་རྫུན་དུ་སྨྲས་ན། སློབ་དཔོན་ལ་མངོན་པར་ཤེས་པ་ཡོད་ནར། སློབ་དཔོན་གྱིས་མཁྱེན་འགྱུར། གང་འཇིག་རྟེན་ན་མཁས་པའི་ཤེས་རབ་དང་ལྡན་ལ། རང་བཞིན་གྱིས་དྲང་ལ། གཡོ་སྒྱུ་མེད་ན་ལྷ་ཐམས་ཅད་ཀྱིས་ཡང་བཀུར་ནར། མཁས་པའི་ཤེས་རབ་དང་ལྡན་རུང་གཡོ་སྒྱུ་ཡོད་ན། ཡང་གཞན་གྱིས་སློབ་དཔོན་དུ་བསྟེན་མི་རུང་ནར། གཞན་གྱིས་བཀུར་ས་མི་འགྱོ་ནར། གལ་ཏེ་ཤེས་རིག་ཀྱང་མེད་རུང་གཡོ་སྒྱུ་མེད་ནས་དྲང་ན། གཞན་གྱི་དོན་དག་བྱེད་མི་ནུས་ཀྱང་བདག་གི་དོན་བྱེད་ཐུབ་གི། གལ་ཏེ་གླེན་པ་གཏི་མུག་ཅན་ཡང་ཡིན་ལ། གཡོ་སྒྱུ་ཡང་ཡོད་ན། ད་ཐམས་ཅད་ཀྱི་དགྲ་མ་རུངས་པ་ཡིན་ཏེ། ཅི་སྨྲས་ཀྱང་། ད་ནི་ངས་རྫུན་དུ་སྨྲ་བ་དེ་བསླུ་བ་མ་ཡིན་ནོ་བསམ་ནས། གལ་ཏེ་ཚིག་བདེན་པ་ཞིག་སྨྲས་ན་ཡང་། ད་སློབ་དཔོན་གྱི་ཐུགས་དགའ་རྒྱུར། ཚིག་མི་བདེན་པ་ཟིག་སྨྲས་ན་ཀུན་ཡིད་མི་ཆེས་ཏེ། དེ་བས་ན་བདག་གི་སློབ་དཔོན་ལ་རྫུན་དུ་སྨྲས་ཏེ་བསླུས་ན། ད་རྩ་བ་ནས་འགྲིག་གི་མེད་གི། གང་བདེན་པར་སྨྲའོ་སྙམ་དུ་བསམ་ནས། ད་ཁྱིམ་བདག་དཔལ་སྐྱེས་ཀྱིས་སློབ་དཔོན་མོའུ་འགལ་གྱི་བུ་ཡར་ཞུས་ཟིག། ང་ནི་ཁྱིམ་ཐབ་ཡེ་བསྡད་ལས་ད་ལོ་འདི་མོ་ཟིག་བུད་བཏང་ཟིག། ཁྱིམ་གྱི་སྐྱོ་བས་ད་ཁྱིམ་མ་ཡིན་པ་ཟིག་རབ་ཏུ་བྱུང་ནས། དབེན་པ་ཞི་བར་འཚལ་ན། ད་བདེ་བར་འདུག་ཐུབ་རྒྱུ་རེད་བསམ་ན་ཡང་མི་བདེ་བར་གྱུར་ནས། ད་ཐབས་ཟད་སོང་། ད་ང་རང་གིས་རང་གི་སྲོག་བླངས་གཏོང་བ་བསམ་ནས། ཟེར་དུས་མོའུ་འགལ་གྱིས་དེ་སྐད་བཤད་ནོ་གོ་ནས་ར། ད་འདི་ལ་ནི་སྐྱེ་བ་དང་ཤི་བའི་འཇིགས་པ་ཞིག་གིས་མ་སྡུག་ན། ད་འཇིག་རྟེན་གྱི་སྐྱེ་གོ་ནོ་ར་ཤི་གོ་ནོ་དེ་མོ་གི་འཇིགས་སྐྲག་ཟིག་མངོན་སུམ་དུ་བསྟན་ནས་ལམ་ཟིག་མ་བཀག་ན། ད་རབ་ཏུ་བྱུང་བའི་དོན་མེད་པར་འགྱུར་རོ་སྙམ་དུ་བསམ་ནས། ད་མོའུ་འགལ་གྱི་བུས་ཁྱིམ་བདག་དཔལ་སྐྱེས་ཁྱོད་ངའི་ཆོས་གོས་ཀྱི་མཐའ་མ་འདི་ལག་དམ་དུ་བཟུང་བ་ཤོར་གི་མ་འཇུག་ཟེར་ཟིག། དེ་ནས་ཁྱིམ་བདག་དེ་མོའུ་འགལ་གྱི་བུའི་ཆོས་གོས་ཀྱི་འདབ་འབྱར་དུས། མོའུ་འགལ་གྱི་བུ་རྫུ་འཕྲུལ་གྱིས་སྟེང་གི་ནམ་མཁའ་ལ་འཕགས་པ་ནི། རླུང་གི་སྤེར་མ་གཡོས་པ་ལྟར་ནམ་མཁའ་ཡར་བཀྱགས་སོང་ཟིག། རྫུ་འཕྲུལ་གྱིས་མོའུ་འགལ་གྱི་བུ་གི་རྒྱུག་ན། ཁྱིམ་བདག་དཔལ་སྐྱེས་བུ་ནོ་ལག་སྤུ་ཉག་མ་གཅིག་ཙམ་ཁྱེར་རྒྱུ་ལྟར་དུ། ཡིད་བཞིན་དུ་གང་ས་གང་བར་སྣང་ནས་འཕུར་རེ་སོང་ཟིག། གཞན་ཡང་། བྱ་ཁྲ་གིས་ཁྱེར་ནོ་ལྟར་དུ་མོའུ་འགལ་གྱི་བུ་རྫུ་འཕྲུལ་གྱིས་ནམ་མཁའ་ལ་འཕགས་ནས། སྐྱེས་བུའི་ལག་ངར་བསྐུམ་པ་ལས་རྐྱང་བ་ཙམ་གྱིས། མྱི་ཟིག་གི་ལག་པ་ཡ་ར་ཅིག་བསྐུམ་མས་ཕྱིར་ར་སྲང་རོགས་གོ་དེ་མོ་ཟིག་གི་བར་ར། ཕྱི་ཡི་རྒྱ་མཚོ་ཆེན་པོའི་འགྲམ་མ་ཐོན་སོང་ཟིག། རྒྱ་མཚོ་གི་འགྲམ་དུ་ན། བུད་མེད་ཞི་མོ་ཟིག་ཚེ་འཕོས་མ་ཐག་པ། ད་ཤི་ཡི་ཅང་མ་རེད་བསམ་གྱི་དེ་མོ་ཟིག། རོ་ཤིན་ཏུ་མཛེས་པ། གཟུགས་བཟང་བ། སྔ་ཕྱི་ལེགས་པ་མཚན་དང་ལྡན་པ། དེ་མོ་ཟིག་བྱེ་མའི་ཐང་ན་ཤི་འདུག། དུག་སྦྲུལ་ཟིག་ཞི་མོ་དེའི་ཁ་ནང་འཛུལ་སྣ་ནང་གི་ཐུར་ར་ནུར། སྣ་ནང་ཡར་འཛུལ་ཁ་ནང་གི་ཐུར་ར་ནུར་དེ་གོ་གི། ད་འོ་གཉིས་ཀྱི་ནང་ན་ཐུར་ར་ཡོང་གོ་གི། རྣ་མཆོག་ནང་གི་ཡང་ཚུར་ར་ཡོང་། དེ་དུས་མོའུ་འགལ་གྱིས་རབ་ཏུ་བརྟགས་ནས་སོང་། མོའུ་འགལ་གྱི་བུས་གཟིགས་ཡག་ཟེར་ཟིག། དེ་དུས་དགེ་སློང་དཔལ་སྐྱེས་གིས། བུད་མེད་འདི་ལྟ་བུ་མཚན་དང་ལྡན་པ་འདི་སུ་རེད་ཟེར་དུས། མོའུ་འགལ་གྱི་བུ་གིས་གསུངས་ཟིག། དུས་ལ་བབ་ན་ངི་ཅོ་སྟོན་ན་གསུངས་ནས། ཡང་ཡར་འཕུར་རེ་སོང་དུས། བུད་མེད་ཟིག་ཟངས་ང་ཆེན་པོ་ཟིག་བཙུགས་བཏང་། ཟངས་ང་གི་ནང་ང་ཆུ་བླུགས། འོག་ཏུ་ད་མེ་ཆེན་པོ་བུས། ཆུ་དེ་ཁོ་ཡིས་བསྡུས་བཏང་ནས་ར། བུད་མེད་དེའི་གོན་རྒྱུ་ཧི་ལས་ཟངས་ང་གི་ནང་ང་མཆོང་བས། དེ་མ་ཐག་ཏུ་སྐྲ་དང་སྤུན་ཀུན་ཤི་ནས་ཤ་ཡང་ཚོས་ཏེ། རུས་པ་ཡང་དཀར་ཐུར་སེ་བུད་འགྱོ་ཟིག། དེ་དུས་ཆུ་བསྡུས་ནས་ཆུ་བསྡུས་ནས་ར་རུས་པ་ཆོ་ཡང་སྟག་ག་ཐང་ང་ཐར་ར་བཏབ་བཏང་གི། རུས་པ་དེ་དག་རླུང་གིས་གཅིག་བསྐོར་དུས་དེ་མ་ཐག་ཏུ་ཡང་ཕྱིར་ར་ད་ཞིག་གི་ཞི་མོ་དེ་ཕྱིར་ར་ལོག་འགྱོ་གི། ཡང་ཆུ་བསྡུས་ནས་ར་ཟངས་ནང་ཕྱིར་ར་བཏང་། དེ་ལས་ཤ་དེ་བཤང་ནས་རང་གིས་རང་གི་ཤ་ཟོས་ནས་དེ་གོ་གི། དེ་དུས་དགེ་སློང་དཔལ་སྐྱེས་སྐྲག་སོང་བས། སློབ་དཔོན་ལ་ཤ་ཟ་གོ་ནོ་འདི་སུ་ཡིན་ཟེར་དྲིས་དུས། མོའུ་འགལ་གྱི་བུས་དུས་ལ་བབ་ན་ངི་ཅོ་སྟོན་ན་གསུངས་ནས། ཡང་སོང་དུས། ཤིང་ཆེན་པོ་ཟིག་ལ་ལོ་མ་དང་ཡལ་ག་གི་བར་དུ། ཁབ་ཀྱི་རྩེ་མོ་ཙམ་ཟུག་ས་གི་ས་སྟོང་ཙམ་ཡང་མེད་གི། དེའི་ཤིང་དུ་སྲིན་འབུ་མང་བོས་ཟ་བ་དང་། སྐད་ཆེན་པོས་ངུ་ཞིང་འབོད་པའི་སྒྲ་ཀུན་ཏུ་གྲག་གོ་ས་ཟིག། སེམས་ཅན་དམྱལ་བའི་སྒྲ་ལྟ་བུ་ཞིག་ཐོས་ནས། འདི་ལྟ་བུའི་སྒྲ་མི་སྙན་པ་འདི་སུ་རེད་ཟེར་དུས། མོའུ་འགལ་གྱི་བུ་གིས་དུས་ལ་བབ་ན་ངི་ཅོ་སྟོན་ན་གསུངས་ཟིག། དེ་ནས་སོང་དུས་ཡང་མྱི་གི་ལུས་ལ་གཅན་གཟན་གྱི་མགོ་ཅན་དུ་འདུག་པའི་ཡི་དྭགས་མོ་མྱི་ཟིག་གིས་མཐའ་འཁོར་དུ་བསྐོར་རེ། ལག་ན་མདའ་གཞུ་ཐོགས་ཤིང་མདའ་དེ་ལ་མྱེ་འབར་བཞིན་དུ། ཀུན་གྱིས་མྱི་དེའི་སྟེང་ང་མདའ་འཕངས་ནས། གཅིག་ཏུ་འབར་བར་མཐོང་སྟེ་མྱི་དེ་མྱེ་འབར་རེ། དེ་ལྟ་བུའི་སྡུག་བསྔལ་མི་བཟད་པ་མྱོང་བ་ཡང་། འགྲོ་ས་གི་གནས་མེད་གི། འདི་སུ་རེད་ཟེར་ནས་ཡར་ར་དྲིས་དུས། སློབ་དཔོན་གྱིས་རེ་ཞིག་སྡོད་ཅིག་དང་། དུས་ལ་བབ་ན་ངི་ཅོ་བཤད་ལ་གསུངས་ཟིག། དེ་ནས་ཡང་སོང་སོང་བ་ལས། ཡུན་རིང་ཞིག་ལོན་དུས། རི་ཆེན་པོ་ཟིག་གི་དྲུང་ན། རལ་གྲི། མཚོན་རྣོན་པོ་སོ་ཁ་གྱེན་དུ་བསྟན་དོ་ཟིག་ཡར་བཙུགས་བཞག། མྱི་ཟིག་རི་གི་རྩེ་མོ་ནས་ཐུར་དུ་རྒྱུགས་ཏེ། རལ་གྲི་དང་མཚོན་གི་ཁུར་ག་གཤེགས་གི་ཁ་ཤེ་ལེ། རལ་གྲི་དང་མཚོན་ས་ལ་བཙུགས་ཏེ། དེ་བཞིན་དུ་མི་ལྟ་བར་ཡང་མཚོན་གི་མགོ་ཡར་འགོས་ནས་ལུས་དུམ་བུར་དུམ་བུར་གཤེགས་གི་དེ་གོ་གི། འདི་ལྟ་བུ། འདིའི་སྡུག་བསྔལ་འདི་ཆི་ཟིག་རེད་ལགས་ཟེར་དྲིས་དུས། སློབ་དཔོན་གྱིས་དུས་ལ་བབ་ན་སྟོན་ན་གསུངས་ཟིག། དེ་ནས་ཡང་སོང་སོང་བ་ལས། རུས་པ་གི་རི་ཆེན་པོ། ད་མཐོ་ཚད་དཔག་ཚད་700་བ། ཉི་མ་ཟོ་གཡུག་གཏོང་ཁ་ལྟ་བུ། རྒྱ་མཚོ་ཟོ་གྲིབ་མ་གི་མནན་དོ་ཁ་ལྟ་བུ་དེ་མོ་གི་རུས་པ་གི་རི་ཆེན་པོ་ཟོ་གི། མོའུ་འགལ་གྱི་བུ་རུས་པའི་རི་དེ་ལ་འཛེགས་ཏེ། རྩིབ་རིས་གཅིག་གི་སྟེང་ནས་ཕན་ཚུན་དུ་འགྲོ་བའི་ཕྱི་བཞིན་དུ། ད་རྩིབ་ཀྱི་རྩིབ་མ་རྩི་གི་ཁུར་ཟིག་གི་ཕན་ཚུན་དུ། ད་ཕྱི་བཞིན་དུ་བདག་ཀྱང་སོང་ནས་རྩི་གི་དེའི་ཐོག་ནས་ཡར་སོང་དུས་འདི་སྙམ་དུ་བསམས་ཟིག། བདག་ནི་སློབ་དཔོན་དང་། ཏི་རེ་ཏྲ་གྱིས་སྔར་མཐོང་བའི་དངོས་པོ་དེ་དག་ཤིའོ་སྙམ་དུ་བསམས་ནས། ད་སློབ་དཔོན་འདྲ། གཞི་ནས་ཁ་མ་བྲལ་གོང་ང་ད་ཕྱིས་སྔ་ན་རིག་ནོ་གི་དངོས་པོ་དེ་དག་ཆི་ཟིག་ཡིན་ནས་ན་ཡར་ཅིག་འདྲི་དགོ་གི་བསམ་མས། སློབ་དཔོན་ལ་བདག་གིས་སྔར་མཐོང་བའི་དངོས་པོ་དེ་དག་བསྟན་དུ་གསོལ་ཞེས་ཞུས་པ་དང་། མོའུ་འགལ་གྱི་བུས་ཀྱང་དུས་ལ་བབ་ཀྱིས་ད་ཁྱོད་སྟོན་ན་གསུངས་ཟིག། སྔ་ན་ཨ་མྱེས་རྒྱ་མཚོའི་མཐའ་གི་ཐུག་སའི་བུད་མེད་དེ། སྣ་ནང་ན་སྦྲུལ་ཡར་ནུར་མར་ནུར་རེ་གོ་ནོ་དེ་ཁྱོས་ཤེས་འདོད་ན། དེ་ནི་རྒྱལ་པོའི་ཁབ་ནས་སར་ཕག་ཆེན་པོ་ཞེས་བྱ་བའི་ཆུང་མ་རེད། མི་དགའ་ཞལ་བཞིན་བཟང་བའི་ཁྱིམ་ཐབ་ཀྱང་ལྷག་པར་བྱམས་ཟིག། དེའི་ཚེ་ན་སར་ཕག་ཟེར་རྒྱུའི་ཁུར་གི་ཁྱོ་ག་དེ་རྒྱ་མཚོ་འཇུག་པ་ལས། ཆུང་མ་གཏོང་མ་ཕོད་ནས་ཆུང་མ་ཡང་ཁྲིད་དེ། ཁུར་ག་རྒྱ་མཚོའི་ནང་འགྱོ་དུས། ཁུར་གི་བུད་མེད་ཁུ་ཁ་གི་སྐྱུར་མ་ཐུབ་པ་ལྷན་ཅིག་ཏུ་ཁྲིད་ལས། ཚོང་བ་500་ཙམ་དང་བཅས་ཏེ་རྒྱ་མཚོའི་ནང་ཞུགས་ཡིན། དེའི་ཆུང་མ། དེའི་རྟག་ཏུ་ཤིང་གསུམ་མགོ་བསྡུས་ཏེ། མདུང་ཁྱིམ་ལྟར་བྱས་ནས། ད་ཤིང་གསུམ་ཡར་གཙང་བཏང་ཡིན། དེའི་སྐྱེ་ཚུལ་ལ་མེ་ལོང་ངོ་ལྟ་ཟིག་བཏགས་བཏང་ཡིན། ད་རང་གི་རང་གི་ཁ་ངོ་ཡག་ནོ་དེ་བལྟས་ནས། ཤིན་ཏུ་ཆགས་སེམས་ཀྱི་བསམ་པ་ཏག་ཏག་ཅིག་བསྡད་བཞག་ཟིག། དེའི་ཚེ་ན་རྒྱ་མཚོའི་ནང་གི་རུས་སྦལ་ཆེན་པོ་ཟིག་གི་གྲུ་བརྫིས་ནས། ཚོང་བ་གི་གྲུ་བཤིག་སྟེ་ཚོང་བ་500་ཙམ་ར་ཐམས་ཅད་རྒྱ་མཚོའི་ནང་གི་ཚེ་དུས་ལས་ཤི་སོང་ཟིག། རྒྱ་མཚོའི་ཆོས་ཉིད་ཀྱི། རྒྱ་མཚོའི་ནང་གི་རོ་ཞག་ཏུ་ལོན་པ་མི་སྐྱེ་ར་ཆུ་གི་རྦ་རླབས་ཀྱི་ཕུ་ལས་རོ་དེ་རྒྱ་མཚོའི་འགྲམ་མ་གཡུག་བཏང་ཟིག། སེམས་ཅན་དག་ནི་ཚེའི་དུས་བྱས་པ་ན་ཅི་ལ་ཆགས་པ་དེ་སྐྱེ་བར་འགྱུར་རོ། སེམས་ཅན་སུ་ཟིག་ཡིན་ན་འཆི་ཁ་སེམས་གང་ང་ཆགས་སོང་ན་དེ་གི་སྐྱེ་གི། འོ་ན་སུ་ཟིག་སེམས་ཅན་དམྱལ་བར་སྐྱེ་བར་དགའ་ན་སེམས་ཅན་དམྱལ་བ་མང་དུ་སྐྱེ་བར་འགྱུར། སེམས་ཅན་གང་དཀོན་མཆོག་གསུམ་གྱི་ནོར་བརྐུས་སམ། ཕ་མ་གི་ལོངས་སྤྱོད་བརྐུས་སམ། མྱི་གི་སྲོག་གཅོད་པའི་ཁ་ན་མ་ཐོ་བ་ཆེན་པོ་བྱས་ན། ཤིན་ཏུ་འབར་བའི་སེམས་ཅན་དམྱལ་བར་ལྷུང་བར་འགྱུར་ཏེ། མྱི་དེ་རླུང་ངམ་གྲང་ནད་ཀྱིས་གཟིར་བས་ཡིད་ལ་མི་འདོད་པའི་སྡུག་བསྔལ་སྣ་ཚོགས་ཡོང་གི། མེ་ཡི་ནང་དུ་འགྲོ་བར་བསམ་མ་ཐག་ཏུ། ཚེ་ཡི་དུས་བྱས་ནས་ཤིན་ཏུ་འབར་བའི་སེམས་ཅན་དམྱལ་བའི་ཡུལ་དུ་འགྲོ་གི། དེ་ལ་སངས་རྒྱས་ལ་ཕུལ་བའི་མར་མེའམ། རིན་པོ་ཆེ་བརྐུས་པའམ། དགེ་འདུན་གྱི་སྒྲོན་མའམ་ཤིང་བརྐུས་སམ། དགེ་འདུན་གྱི་གནས་ཁང་བཤིག་གམ། ཆོས་འཆད་པའི་འདུན་ཁང་བཤིག་གམ། དགུན་གྲང་བའི་དུས་སུ་ཕ་རོལ་པོའི་གོས་འཕྲོགས་སམ།